རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་27་དང་ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་པ་22་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་ཤེས་ཚད་དང་བློ་རྒྱ་ཆེ་རུ་གཏོང་ཆེད་དུ་ཚད་དང་ལྡན་པའི་རང་དབང་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲང་བདེན་དང་བཟོད་བསྲན་ཉམས་ལེན་ཐོག་མིག་དཔེ་འོས་པའི་མི་སྣར་ངོས་འཛིན་གྱིས་Spend Love Prize ཞེས་པའི་གཟེངས་རྟགས་འབུལ་བཞེས་མཛད་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་གི་གྲོས་ཚོགས་དང་གཞུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྙན་ཐོ་འདོན་སྤེལ་གནང་དགོས་པའི་རེ་སྐུལ་ཞུས་འདུག། བལ་ཡུལ་སྐུ་ཚབ་དོན་གཅོད་ཟུར་པ་དབང་ཕྱུག་ཚེ་རིང་ལགས་སྐུ་ཚེའི་འཕེན་པ་རྫོགས་པར་བོད་མིའི་སྒྲིག་འཛུགས་ནས་སྨོན་ལམ་གསུང་འདོན་དང་མྱ་ངན་གུས་འདུད་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་22་སྔ་དྲོར་འཛམ་གླིང་ནང་གི་རྩོད་རྙོག་ཅན་གྱི་ས་ཁག་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་དང་མཇལ་འཕྲད་ཀྱིས་ནང་སེམས་ཀྱི་ཞི་བདེ་དང་སྤྱི་ཚོགས་ཀྱི་བདེ་དོན། དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་མེད་པ་བཟོ་རྒྱུ་དང་རྩོད་རྙོག་འདུམ་འགྲིག་བྱེད་ཕྱོགས་ཐད་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་ཤེས་ཚད་དང་བློ་རྒྱ་ཆེ་རུ་གཏོང་ཆེད་དུ་ཚད་དང་ལྡན་པའི་རང་དབང་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་གསུངས་ཤིང་། རྒྱ་ནག་དམར་པོའི་སྲིད་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་ས་ཁུལ་གཞན་ཁག་གི་ནང་སྨྲ་བརྗོད་དང་ཆོས་དད་རང་དབང་གཙོ་བོར་བྱས་པའི་མང་ཚོགས་ལ་རང་དབང་གང་ཡང་མེད་པ་དེར་སྐྱོན་བརྗོད་མཛད་ཡོད་པ་རེད། So in order to fully utilize human brain, we need complete freedom. So now, I spent a few years in Tibet. The Chinese communists just only sort of allowed to think about their own communism system, not allowed other things. It is wrong. Now look China itself. Number of Chinese who really showing interest about Buddhism, about my talk. So the people, as a human being, they also need genuine freedom to think, to listen. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བྱམས་བརྩེ་གོང་འཕེལ་གཏོང་ཐབས་ཐད་ལ་མི་རེ་ངོ་རེ་ནས་འགན་འཁུར་བླང་དགོས་པ་དང་། ང་ཚོ་མི་ཚོས་འཚོ་གནས་དེ་བཞིན་གཅིག་ལ་གཅིག་བརྟེན་ཁོ་ན་ལས་ཐབས་ལམ་གཞན་མེད་པ་ཤེས་དགོས་པ་དང་། ལྷག་པར་དུ་དེང་སྐབས་གོ་ལའི་ཚ་དྲོད་རྒྱས་བཞིན་པ་སོགས་འགྲོ་བ་མི་སྤྱི་ལ་འབྱུང་བའི་གནོད་འཚེ་མང་དག་ཞིག་འཕྲད་བཞིན་པའི་དུས་སྐབས་སུ། འཛམ་གླིང་འདིའི་སྒང་གི་འགྲོ་བ་མི་ཐེར་འབུམ་7་ཡོད་པ་ཚང་མས་མཉམ་རུབ་ཀྱིས་གདོང་ལེན་བྱ་དགོས་པ་ཡིན་དུས། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ཕྱི་དངོས་པོ་ཡར་རྒྱས་གཙོ་བོ་འཛིན་པ་མ་ཡིན་པར། ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་ཐབས་ལམ་དང་། ཆོས་ལུགས་དང་མི་རིགས། དབུལ་ཕྱུག་སོགས་གཞིར་བཞག་ཐོག་དབྱེ་འབྱེད་གང་ཡང་མེད་པར། འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་སློབ་གསོ་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་སྩལ་ཡོད་པ་རེད། I love modern education. However, modern education very much oriented about material value. Not much talk about our inner value. So now I feel, so even in my own lifetime, First World War, Second World War, and a lot of killing, all these, you see, through education, too much distinction, we and they, not much sort of thinking. We are same human being. We have to live together. Now, time come in our education, we should insist entire 7 billion human being, we are same human brothers, sisters. We have to live together on this planet. There is no proper ground to say, oh, European or Asian, African, you see, no sound sort of basis. So now, population increasing, and the climate condition also sometimes, you see, create a problem. So now, 7 billion human being, we have to live together with strong sense of brotherhood, sisterhood. We are same human being. དེ་རིང་གི་མཇལ་ཁ་དེ་བཞིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྟེན་གཞི་བྱས་པའི་ཨ་རིའི་ཞི་བདེའི་བསྟི་གནས་ཁང་གིས་ལོ་ལྟར་གོ་སྒྲིག་ཞུ་བཞིན་པའི་ལས་རིམ་ཞིག་ཡིན་པ་དང་། འདི་ལོ་ཨ་ཧྥེ་རི་ཁ་དང་ཨེ་ཤི་ཡ། ལེ་ཊིན་ཨ་མེ་རི་ཀ། དཀྱིལ་ཤར་ཨེ་ཤི་ཡ་བཅས་ནས་རྩོད་རྙོག་ཅན་གྱི་རྒྱལ་ཁབ་ཁག་12ནས་སོ་སོའི་སྤྱི་ཚོགས་ནང་ཞི་བདེ་དང་སྒྲིང་འཇགས་ཡོང་ཐབས་སུ་ཕྱག་ལས་གནང་མཁན་གཞོན་སྐྱེས་འགོ་ཁྲིད་26མཉམ་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་སྤྱི་ཚོགས་ནང་མཐུན་སྒྲིལ་དང་མཉམ་གནས། བྱམས་བརྩེ། ནང་སེམས་ཀྱི་ཞི་བདེ། དེ་བཞིན་འདྲ་མཉམ་དང་དྲང་བདེན་བཅས་བརྗོད་གཞི་ཁག་བཞིའི་ཐོག་ལ་ཉིན་གྲངས་གཉིས་ཀྱི་རིང་བཀའ་སློབ་ལམ་སྟོན་ཞུ་གི་འདུག་ཨ་རིའི་ཞི་བདེ་བསྟི་གནས་ཁང་གིས་འཛམ་གླིང་ནང་རྩོད་རྙོག་འདུམ་འགྲིག་བྱ་རྒྱུ་དང་རྩོད་རྙོག་མེད་པ་བཟོ་རྒྱུའི་ཐད་ལ་ཕྱག་ལས་གནང་གི་ཡོད་པ་རེད། བསྟི་གནས་ཁང་གི་ལས་གཞིའི་འོག་རྩོད་རྙོག་ཅན་གྱི་ས་ཁུལ་ཁག་གི་ནང་ཞི་བདེ་གོང་འཕེལ་ཆེད་དུ་ཕྱག་ལས་གནང་མཁན་གཞོན་སྐྱེས་འགོ་ཁྲིད་ཁག་ཅིག་འདེམས་སྒྲུག་གིས། ཁོང་རྣམ་པར་བློ་སྟོབས་སྐྱེད་ཆེད་དུ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞུ་རྒྱུའི་གོ་སྐབས་བསྐྲུན་གྱི་ཡོད་པ་རེད། འདས་པའི་ལོ་གཉིས་ཀྱི་ནང་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་དྲ་ཐོག་ནས་བཀའ་སློབ་ལམ་སྟོན་ཞུས་ཡོད་པ་དང་། ཐེངས་འདིའི་མཇལ་མོལ་དེ་བཞིན་ཐེངས་བདུན་པ་ཆགས་ཀྱི་ཡོད་པ་རེད། ཨ་རིའི་ཁ་ལི་ཧྥོར་ནི་ཡའི་མར་སེད་གཙུག་ལག་སློབ་གྲྭ་ཆེན་མོའི་Alice and Clifford Spendlove Prize in Social Justice, Diplomacy and Tolerance ཞེས་པའི་གཟེངས་རྟགས་ཐེངས་15པ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་འདུག Alice and Clifford Spendlove Prize in Social Justice, Diplomacy and Tolerance ཞེས་པའི་གཟེངས་རྟགས་དེ་བཞིན་སྤྱི་ཚོགས་ནང་དྲང་བདེན་དང་འགན་འཁྲིའི་ཐབས་ཇུས། བཟོད་བསྲན་བཅས་ཀྱི་ཐད་ལ་མིག་དཔེ་འོས་པའི་ཕྱག་ལས་གནང་མཁན་མི་སྣར་ཆེ་བསྟོད་ཞུ་བའི་གཟེངས་རྟགས་ཤིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་18ཉིན་གཙུག་ལག་སློབ་གྲྭ་ཆེན་མོའི་དྲ་ཐོག་ལས་རིམ་ཐོག་གཟེངས་རྟགས་དེ་འབུལ་བཞེས་མཛད་འདུག་བདུན་ཕྲག་རྗེས་མའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་26ཉིན་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་བཞིན་རྒྱང་སྲིང་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས། སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་བོད་ཀྱི་རིག་གཞུང་དང་སྐད་ཡིག་རིམ་བཞིན་རྩ་བརླག་ཏུ་འགྲོ་བཞིན་ཡོད་པའི་སྐོར་ལ་གླེང་སློང་ཤུགས་ཆེ་གནང་བ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཡུ་གུར་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྙན་ཐོ་བཏོན་པ་ནང་ལྟར། ཉི་ཧོང་གི་གྲོས་ཚོགས་དང་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡང་སྙན་ཐོ་འདོན་སྤེལ་གནང་དགོས་པའི་སྐུལ་མ་གནང་རོགས་ཞེས་གྲོས་ཚོགས་འཐུས་མི་ཁོང་རྣམ་པར་རེ་སྐུལ་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷག་པར་དུ་བོད་ནང་རྒྱ་ནག་གཞུང་གི་བཙན་དབང་གིས་བོད་པའི་བྱིས་པ་80%ལྷག་གཏན་འཇགས་སློབ་གྲྭ་ཁག་ཏུ་བསྐྱལ་ཏེ་རྒྱ་ཡིག་སྦྱོང་དུ་བཅུག་བཞིན་པ་དང་། ལོ་གསུམ་ནས་18ལ་སོན་པའི་བོད་པའི་སློབ་ཕྲུག་གྲངས་ས་ཡ་གཅིག་ཙམ་རྒྱ་ནག་གཞུང་གི་སྟངས་འཛིན་འོག་མི་སེར་སྤེལ་བའི་གཏན་འཇགས་སློབ་གྲྭ་ཁག་གི་ནང་བཏང་སྟེ་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་པའི་གནས་ཚུལ་དེ་དག་སྙན་སེང་ཞུས་འདུག་དེ་བཞིན་ཉི་ཧོང་གཞུང་ནས་བཙན་བྱོལ་བོད་མི་རྣམས་ཀྱི་འཕྲོད་བསྟེན་ཆེད་དུ་ལོ་མང་རིང་རོགས་རམ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བོན་མཆོག་གིས་ཉི་ཧོང་བ་ཚོས་བོད་ཀྱི་དཀའ་ངལ་དེ་ཉི་ཧོང་བ་རང་གི་དཀའ་ངལ་ཡིན་པར་བརྩིས་ཏེ། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་ཉམས་རྒྱུན་འཛིན་སླད་བོད་མིའི་བདེན་པའི་འཐབ་རྩོད་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་ཤུགས་ཆེ་གནང་དགོས་པ་གསུངས་འདུག་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ནང་རྟེན་གཞི་བྱས་པའི་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ལྕམ་སྐུ་ས་ཀུ་རའི་ཡོ་ཤི་ཀོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དང་ཡུ་གུར། ལྷོ་སོག་བཅས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྩ་གཏོར་གཏོང་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་དང་། ཉི་ཧོང་ལ་འཛམ་གླིང་ནང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཡོད་པ་དེས་མུ་མཐུད་སྔར་ལས་ལྷག་པ་བོད་དོན་ཐད་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་སྲིད་སྐྱོང་མཆོག་གིས་ཉི་ཧོང་གི་སྲིད་བློན་ཟུར་པ་དམ་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་དང་མྱ་ངན་གུས་འདུད་ཡང་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་21ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོར་བདུན་ཕྲག་གཅིག་གི་གཞུང་འབྲེལ་ལས་དོན་ཆེད་ས་གནས་སུ་ཕེབས་འབྱོར་བྱུང་ཡོད་པ་དང་། ས་གནས་སུ་ཕེབས་འབྱོར་སྐབས་གནམ་ཐང་དུ་ཉི་ཧོང་ཁུལ་གྱི་བོད་མིའི་སྐྱིད་སྡུག་ཚོགས་པའི་ཚོགས་མི་རྣམས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་དང་། ཉི་ཧོང་གྲོས་ཚོགས་སུ་ཕེབས་སྐབས་གྲོས་ཚོགས་འཐུས་མི་རྣམ་པས་དགའ་བསུ་ཞུས་འདུག། ས་གནས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་མཛད་འཆར་ཇི་ཡོད་ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་ངོ་སྤྲོད་གནང་གསལ། ཨ་ནི་ད་ལན་གྱི་མཛད་རིམ་གཙོ་བོ་དེ་ཐོག་མར་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྷན་དུ་མཇལ་འཕྲད་དང་ཁོང་རྣམ་པ་ལ་འཚམས་འདྲི་ཞུ་ཡས་བྱས། དེ་བཞིན་ཁོང་རྣམས་ནས་ད་ལྟའི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་དང་། ད་ལྟའི་བོད་ནང་གི་གནས་སྟངས་སྐོར་ལ་སྙན་སེང་ཞུ་ཡས་ཀྱི་ལས་རིམ་གཅིག་ཆགས་བསྡད་ཡོད་རེད། དེ་རྗེས་ལ་ད་ལྟ་ཅི་པ་ཁུལ་དུ་ཡོད་པའི་ མཐོ་སློབ་ཁག་གཉིས་གསུམ་ཅིག་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་དགེ་རྒན་དང་སློབ་ཕྲུག་ཁག་ལ་གཏམ་བཤད་གནང་ཡས་ཀྱི་ལས་རིམ་གཅིག་གོ་སྒྲིག་ཞུས་ཡོད་རེད། དེ་ག་ནང་བཞིན་ཚེས་23ལ་ད་ལྟ་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་གྲོས་ཚོགས་འཐུས་མི་མཉམ་རུབ་ཀྱི་ཐོག་ནས་འདུ་ཚོགས་ཅིག་གོ་སྒྲིག་གནང་གི་ཡོད་རེད། འདུ་ཚོགས་སྐབས་ཀྱི་གཏམ་བཤད་གནང་མཁན་གྱི་སྐུ་མགྲོན་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནང་བཞིན་ཉི་ཧོང་ཁུལ་དུ་ཡོད་པའི་བོད་རིགས་ཁག་ལྷན་དུ་མཇལ་འཕྲད་ཀྱི་ལས་རིམ་ཅིག་ཡང་གོ་སྒྲིག་ཞུས་ཡོད་རེད། དེ་ཡང་ཐོག་མར་ཀྲོ་ཀྱོ་ཁུལ་དུ་ཡོད་པའི་བོད་རིགས་ཁག་དང་མཇལ་འཕྲད་གནང་ཡ་རེད། དེ་ནང་བཞིན་ཉིན་རྒྱབ་ལ་ད་ལྟ་སའི་ཏ་མ་ཁུལ་དུ་ཡོད་པའི་བོད་རིགས་ཁག་མཉམ་དུ་མཇལ་འཕྲད་གནང་ཡ་གི་ལས་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་རྗེས་ལ་ད་ལྟའི་ཉི་ཧོང་དུ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་དང་མཇལ་འཕྲད་གནང་ཡ་རེད། དེ་བཞིན་ད་ལྟ་ཉི་ཧོང་དུ་ཡོད་པའི་སྦྱིན་བདག་ཁག་མཉམ་དུ་མཇལ་འཕྲད་གནང་ཡ་རེད། དེ་བཞིན་ད་ལྟའི་དང་བླངས་ཁག་མཉམ་དུ་མཇལ་འཕྲད་གནང་ཡ་གི་ཡང་ལས་རིམ་ཅིག་ཡང་གོ་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན། བལ་ཡུལ་སྐུ་ཚབ་དོན་གཅོད་ཟུར་པ་དབང་ཕྱུག་ཚེ་རིང་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ་ཡོངས་མཉམ་འཛོམས་ཐོག་གཞུང་འབྲེལ་མྱ་ངན་གུས་འདུད་དང་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དམ་པ་ཁོང་ཕྱི་ལོ་1956ལོར་རྒྱ་གར་དུ་བཙན་བྱོལ་ལ་འབྱོར་བ་དང་། རང་གཞུང་བདེ་སྲུང་ལས་ཁུངས་དང་བལ་ཡུལ་ནང་གི་རུམ་གདན་བཟོ་གྲྭ་དང་གདན་ཚོང་བཟོ་ཁག་སྤྱིའི་ཚོགས་པ་བཅས་སུ་ཞབས་ཞུ་བསྒྲུབས་པ་དང་། དེ་བཞིན་ས་གནས་གཞོན་ནུ་དང་ས་གནས་རང་བདེན་ཚོགས་ཆུང་བཅས་ཀྱི་ཚོགས་གཙོའི་ལས་ཁུར་ཡང་ཞུས་མྱོང་འདུག་ཕྱི་ལོ་2001ནས་2005བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་གི་བཀའ་འབྲེལ་འོག་བལ་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་ཞུས་ཡོད་པ་རེད། དེ་རིང་ཚང་མ་དེ་འཛོམས་གནང་ནས་སྨོན་ལམ་འདོན་པ་རེད། ཚང་མས་སྨོན་ལམ་ཡག་པོ་བསྐྱོན་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ད་མཚན་ལྡན་དབང་ཕྱུག་ཚེ་རིང་ལགས་ཀྱི་ད་ནང་མི་ཚོ་ལ་ཡང་ཅིག་སྡུག་བསྔལ་དེ་གདོང་ལེན་བྱེད་ཐུབ་ཡག་གི་ནུས་པ་དེ། གདོང་ལེན་བྱེད་ཐུབ་ཡག་གི་ནུས་པ་དེ་ཡོང་ཡག་ལ་ཨ་ནི་སྨོན་ལམ་སྐྱོན་རོགས་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ནད་ཡམས་ཀྱི་རྐྱེན་གྱིས་ཟེར་ན་མི་འདུག་བརྙན་འཕྲིན་ནང་དུ་བལྟས་པའི་སྐབས་ལ་དངོས་གནས་དྲང་གནས་ད་ང་ཚོ་ཚང་མས་བསམ་བློ་ཡག་པོ་ཞིག་བཏང་ནས་ང་རང་ཚོ་གི་གཞིས་ལུས་སྤུན་ཟླ་ཚོ་དེ་འདྲའི་མྱངས་བསྡད་པའི་སྐབས་ལ་ང་རང་ཚོ་རང་དབང་ནང་ལ་ཡོད་པའི་མི་ཚོས་ཀྱི་འགན་འཁུར་སྟངས་ག་འདྲ་ཞིག་འཁུར་དགོས་འདུག་བསམ་སྟངས་དང་ག་འདྲ་ཞིག་བཏང་དགོས་འདུག་འདི་དགོངས་པ་བཞེས་ཡ་དེ་ཡང་གནད་འགག་ཆགས་བསྡད་ཤག་ཁོ་རང་ཚོ་སྐུ་ངལ་དེ་ནི་མྱུར་དུ་ཐར་ཡག་གི་སྨོན་འདུན་ཅིག་ཞུ་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དབང་ཕྱུག་ཚེ་རིང་ལགས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ཁ་སང་ཕྱི་ཚེས་21ཉིན་དགུང་ལོ་83ཐོག་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོ་གསུམ་གྱི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།